ས་ལ་ཐུག་སྲིད། ཐུག་ས་ཐུག་སྲིད་དེ་ཡིན་ན་ཐག་རྫོགས་ཀྱི་རྐྱེན་དེ་མ་ཆོད་ཆོད་འདྲ་ཟིག་གི་རྒྱུ་རྐྱེན་དེ་འདྲ་རེད་དེ་གི་དེ་ཡིན་ན་ཡང་གི་ཁྱེད་གཉིས་དགའ་ཞིག་དགའ་ལ་བརྩེ་ཞིག་བརྩེ་ལ། བརྩེ་བ་ཡོད་ཞིག་ཡོད་ལ་འདུན་པ་ཡོད་ཞིག་ཡོད་ལ་དོ་རོ་ཏན་ཏན་རྫོགས་གི་ར། དེ་ནི་ཆུ་ཆུ་ནང་ཕག་ལས་འདྲ་ཟིག་མ་ཡིན་པ་ཟིག་གི་ཐོག་ནས་ཕན་ཚུན་ལ་རྒྱུས་ལོན་ཡག་པོ་ཞིབ་འཇུག་ཡག་པོ། དེ་ནི་ངོ་མ་ཅན་བ་གཅིག་བ་གཅིག་ལ་ནི་ད་གཅིག་གིས་གཅིག་ལ་རྒྱུས་ལོན་ཡོད་ཆེ་གཅིག་གིས་གཅིག་ལ་ཡིད་ཆེས་གཅིག་གིས་གཅིག་ལ་ད་མདོར་ན་བརྩེ་བ་བརྩེ་བ་ཟེར་གྱི་དེ་མི་གཅིག་དང་མི་གཉིས་ཀྱི་བར་ལ་མེད་དུ་མི་རུང་བ་གི་འཇིག་རྟེན་གྱི་འཚོ་བ་དེ་ག་འདྲའི་རོལ་གི་ཡོད་རེད་ཟེར་ན། ཕན་ཚུན་ལ་ཡིད་ཆེས་བརྟན་པོ་ཅིག་ཡིད་ཆེས་བརྟན་པོ་ཞིག་ཡོད་ ཚང་མ་གི་དེ་ཚང་མ་གི་དེ་ཡིན་ན་བཟུང་སྟེ་སྒོ་འཛིན་འགྲོ་ས་རེད་ཡིད་ཆེས་ཟེར་དེ་ཡང་། ཡིད་ཆེས་ཟེར་གྱི་དེ་ག་འདྲའི་འོང་དགོས་གི་རེད་ཟེར་ན། སེམས་དགའ་ལས་ཙམ་གྱི་ཡིད་ཆེས་ཟེར་གྱི་དེ་ཡོང་ཟེར་ན་ལྷག་པ་ཅན་གྱི་དཀའ་མོ་རེད། ཕན་ཚུན་ལ་རྒྱུས་ལོན་ཡག་པོ་ཅིག་ཡོད། རྒྱུས་ལོན་ཡག་པོ་ཅིག་ཡོད་པ་གི་ཐོག་ནས་ད་ལྷག་བསམ་རྣམ་དག་གི་ཁྱེད་གཉིས་བུ་མོ་མོ་འདྲ་ཡིན་ན་མོ་མང་པོ་ཅིག་རེད་འདི་ཟེར་རེད། བུ་སྒོང་ལྷ་རྒྱ་ཡིན་ན་བུ་མོ་མང་པོ་ཅིག་རེད་འདི་ཟེར་རེད། ཡིན་ན་ཁྱེད་གཉིས་རྒྱ་གི་ནང་ནས་སི་ཟེར་རེད། སྐྱོ་གི་ནང་ནས་བཀྲ་ཟེར་རེད་ཨ། མདོར་ན་ཤི་ཡ་སྔོན་མ་ལི་ཡིན་ན་འདྲ་རྟ་གི་གྲོ་ལི་འབྲུ་ཡིན་ན་འདྲ་གང་ལྟར་ཀྱང་ཁྱེད་གཉིས་དེ་ནི་ཕོ་སེན་མོ་ལ་ཟུག་མདའ་མོ་སྤུན་ལ་ཟུག་ནས་རྫོགས་དགོས་ད་འདི་འདྲ་འདྲ་ཕ་ཚོས་རེད་སོང་ནི་རེད། རེ་ཞིག་རེ་ཡག་བཟོ་དུས་གོ་ཐག་ཆོད་དགོས་ན་མ་ཕོད་ཕོད་འདྲ་ཟིག་གི་འགག་རྩ་ཐུག་འདི་ལ་རེད། འདི་ཐུག་གི་འདི་བཟོ་དགོས་ན་ཏིག་ཙ་ཡང་སྔ་དྲོ་ཤེས་གདོང་འགྲོ་གི་སུག་སྐྱེས་ན་སུ་འགྲོ་ཐེག་གི་ཁྲ་ཁྲ་ལ་ཡིད་མི་ཆེས་ཟེར་ག་འདྲ་ཡང་ཉམས་མྱོང་བདེ་གདུང་ཏིག་ཙ་ཡོད་སོང་ནི་ཡིན་ན་ཐང་། མེད་ན་བཟོ་གི་ར་ན་ན་ཡང་བསམ་བློ་གཏོང་ཤེས་རིག་གནས་ཡོད། ལྟ་བ་རང་མ་མྱོང་ན་ལྟ་ནི་ཐད་ནས་འགྲོ་སོང་གི་ལས་མང་པོ་ཅིག་རིག་ནས། གང་ལྟར་ཀྱང་བཟོ་གི་ར། ཚ་བའི་ཚོ་བའི་གི་བཟོ་དགོས་ན་ཞག་ཅིག་གྲུབ་བ་རེ་བ་རེ་གི་མགོ་ལ་མི་གོན་རྒྱུ་དེ་ཡིན་ན་ཐང་། མདོར་ཚུལ་དེ་ས་མདའ་ཆ་གོང་ལ་དེ་ངས་ཚིག་རྒྱ་བཤད་གི་རྩ་བ་ཡིན། འོ་མ་རྒྱ་ཡོད་གི་འབྲས་བུ་ཡིན། དེ་ནས་རེད་གི་ལེ་རེད། ད་ཁྱེད་གཉིས་ཀ་འདི་ག་ཡང་པོ་རེད་གི་ལེ་རེད། རེད་ལི་དེ་ལ་བཟོ་གི་ར་མཇུག་ཡག་པོ་ཡོད་མི་ཅི་རེད་གི་ལེ་མ་ཟད་ཡང་ཁྱེད་གཉིས་ཡིན་ན་མིན་ན་ད་ཁྱེད་གཉིས་ཡག་མོ་རེད་ན་འདྲ་སྡུག་མོ་རེད་ན་འདྲ་དེ་སེ་དེ་གོ་ཧོན་ཐུག་ཚེ་སྦ་མ་ལུག་ཚ་ཁྱེད་གཉིས་རེད་གི་རེད་ཟེར་ལེ་སྐད་ཆ་མེད་འདི་ག་ཨ། ཡིན་ན་ཡང་གི་ཏོ་རུ་ཨེ་འདི་བཟོ་གི་རེད། བསམ་བློ་ཡོང་གཏོང་བཟོ་འཛོ་ར་ཡོང་ཁུ་བཟོ་ནི་ཡག་པོ་ཅིག་བཟོ། ཡག་པོ་ཅིག་བཟོ་ཚར་ལེ་གི་རྗེས་དེ་ན་ད་ནི་ད་མདོ་ནི་བཟོ་གི་རེད། ཨོ། དེ་ལྷད་མེད་པའི་གི་བརྩེ་བ་འགྱུར་མེད་པའི་གི་དམ་བཅའ་བཟོ་དགོས་དེ་དེ་འདྲ་བོ་པའི་ཐོག་ནས་བཟོ་དགོས་དེ་ཁྱེད་གཉིས་འཚོ་བ་བཟོ་རོགས་སོང་ན། དེ་ཉེས་གཏོང་གི་མཛད་སྒོ་ཉིན་མོ་དུ་ང་ཁམས་པའི་ཕོ་གསར་ཏོག་ཏོག་ད་འོང་ཐོག་དེ་ཅི་ཅི་འདུག་ཆུ་ས་ཨ་ད་ཉུང་ཉེ་དགའ་མོ་ཅི་མོ་འོང་རྒྱུ་ཉེ་དེ་ཆུ་བའི་ཅི་མི་ད་ཏོག་དེ། ཨོ་དེ་རེད་རེད། ཨ་ཉུང་ཉེ་བསམ་བློ་གཏོང་ཡག་གི་འདང་རྒྱུ་ཡག་གི་སྒོ་ལ་རེད། བྱེད་སྟངས་ཡིན་ན་ནི་ངས་ད་གཟོད་བཟོ་རྒྱུ་དེ་ཡིན་ཡ་ན་ནི། ཨོ། ཁྱེད་ཚོ་གི་རེད་གོ། ཁྱེད་གཉིས་ཕ་ག་ཚ་ག་གི་དོན་དག་དེ་ཅི། སོ་སོ་གི་ག་ལེ། ཞག་ཞག་གུ་གུ་ཁ་ནས་ཟེར་མི་འདྲ་སྐད་འཕྲིན་གི་ནང་ནས་སྐད་ཆ་འདྲ་བཤད་ན། ཡག་ལེ་ཚ་མ་ཚ་གི། སི་ཉན་ནང་ཁ་ལ་མི་སྤྲོ་དྲི་ཆང་རི་ནང་ནས་དྲི་བཟོ་རྒྱུ་བཟོ་ལེ་ར་དེ་འདྲའི་རེད་སོང་ན་དེ་ཚ། ཡག་ལེ་ཚ། ཚོང་ཟི་ད་དེ་རིང་ང་ཚོ་ཚོང་གི་རྒྱལ་ཁ་ཅིག་ཤོར་དོ། ད་ང་གཉིས་ཚོང་བཏང་འདི་ཧ་ཅིག་ཤོར་དོ། ལ་ལ་ཟིག་གི་དཔེ་ཟིག་བཞག་ན། ཨ་ཡ་གནས་ཚུལ་ལོ་ས་མི་གི་ཉོ་ཉེ་ས་མི་གི་སེམས་ཚེ་ལ་ལའི་ཁུར་ཉོ་གི་ས་གི་རྒྱག་གི་ལེ་རེད་ཤོག་གི་ལེ་རེད་དྲ་མེད་རྒྱུ་ཐུག་རྒྱུ་ལེ་རེད་ཟེར་ཁ་འདྲ་བཟོ་ནི། ལ་ལའི་ཡག་ཤེས་རེད་ལ་ལའི་མི་ཤེས་རེད་དེ་གཉིས་གི་བར་དུ་ན་ཁྱེད་གཉིས་ཡང་སེམས་གི་ནང་ལ་དོགས་གཞི་འདྲ་མིན་མང་པོ་ཞིག་དང་བསམ་བློ་འདྲ་མིན་མང་པོ་ཞིག་དེ་གི་བར་ལ་བཟོ་གི་ར། ཡང་ཞི་མོ་ལ་ཡང་ཁྱེད་ཆ་རྒྱུས་ཡོད་པ་འདྲ་དང་དེ་འདྲའི་རྒྱུས་ལོན་ཡོད་པ་འདྲ། དེ་ལ་བཟོ་གི་ར། ཁྱོད་ཀྱི་ཡོན་ཏན་དེ་ཁོ་དགོངས་ལྷ་རྒྱ་ལ་ཚུར་བཤད་མི་ཡོད་མི་ཤེས་སྐད་ཆ་བདེན་པ་ཡིན། མོ་ལ་སྐྱོན་མི་ཟེར་གྱི་དེ་འཛམ་བུ་གླིང་གི་སྟེང་ལ་མི་སྐྱོན་མེད་འཛམ་བུ་གླིང་ལ་མེད་ཤིང་འཛེམ་མེད་རྒྱ་མཚོ་ནང་ལ་མེད་ཟེར་ལེ་རེད། མི་ལ་སྐྱོན་ཆ་མེད་མི་ཡོད་མ་རེད། མོ་ལ་སྐྱོན་ཆ་དེ་ཙ་ཅིག་ཡོད་ན་དེ་པ་ལ་སྤུ་དང་འབྲུག་ལ་ཤན་དང་། དེ་དགོངས་ལྷ་རྒྱ་གི་རྣ་ཆུང་ནང་ལ་འོང་ཚུལ་འགྲོ་ཟེར། དགོངས་ལྷ་རྒྱ་ལ་པི་ཙ་ཟིན་དེ་ཕ་བོད་འགྲོ་ཕ་ཀ་ལ་ཀོ། དེ་འདྲའི་བཟང་མོ་ཡོད་མི་སྲིད་པ་མ་རེད་ཟེར་གྱི་དེ་ཡིན། གང་ལྟར་ཀྱང་། ཕན་ཚུན་སེམས་ནང་ལ་ག་རེ་ཡོད་ན་དེ་དེ་དག་ཐམས་ཅད་ཀྱི་བར་ལ་བཟོ་དགོས། ཐད་གཏོང་འདིའི་ནང་ནས་སི་ཉན་ནམ་མཁའ་ལ་བཀྲིས་བདེ་ལེགས་འདྲ་ཟིག་བཟོ་དུས་དེ་ན་ལ། དེ་ནི་བར་ཆད་ཆེན་པོ་འདྲ་ཟིག་མཛད་ཁ་འདྲ་ཟིག་དེ་ནི་གང་མི་ཆོག་སྟེང་དོ་ནག་ཆ་རེ་འགྲོ་ཧ་བསམ་ཟེར་ཁ་ཁ་འདྲ་ཟིག་གི་རྒྱུ་རྐྱེན་རེད་ཨེ་ཡོང་བསམ་གྱི་འདྲ་ཟིག་རེད། ད་ནི། བདེ་བདེ་བདེ་རུ་འདྲ་ཟིག་བས་ནི་ཁྱེད་གཉིས་དེ་འདྲ་གྲབས་གྲབས་ཡོད་ཚེ་ད་ཁྱེད་གཉིས་ཞལ་ཞལ་ཁ་ནི་ཅིག་བཟོ་ལེན་ཟེར་དགོས་ན་འདི་དཀའ་མོ་ལ་ཁ་དཀོན་པོ་ཅི་ག་འདྲ་ཟིག་རེད། དེ་འདྲ་ཡིན་དུས་དེ་ན་ལ་དེ་ནི་མདོ་བསྡུས་ནས་བཤད་ན། ཕོ་རང་འདྲ་ཟིག་ཡིན་ན་ཐད་གཏོང་བྱས་ནས། དེ་ནས་ཕྱི་འབྱུང་འཕྲིན་ནང་དུ་ལྟ་བཟོ་དུས་ལོ་ཁ་ཤས་ཀྱི་དོ་ཡིན་བལྟས་ན། འབྱུང་འཕྲིན་ནང་ནས་བུ་མོ་ལ་དགའ་རོགས་བཏང་ཨ་མྱོང་ཟེར་ན་བཏང་མ་མྱོང་། མ་ཚད་ཀྱི་མི་ལ་བཟོ་དགོས་ན་ཕ་ཁ་ཚུ་ཁ་ལ་བརྩེ་དུང་ཡོད་ཟེར་གི་བར་ལ་སྐད་ཆ་བཤད་ཨ་མྱོང་ཟེར་ན་བཤད་མ་མྱོང་བཤད་མི་ཤེས། ན་མདོ་བསྡུས་ནས་བཤད་ན་དེ་རིང་ཐེངས་དང་པོ་འདྲ་ཅིག་གི་ཐོག་ནས་ད་རེས་ཨེ་ཡིན་ཟེར་ན་ནི་དེ་འདྲ་ཡིན། འདི་ལ་རྫོགས་གི་ར་སྒོམ་ལྷ་རྒྱ་དཔེ་ཟིག་ག་ན་འདི་ན་མི་མང་པོ་ཞིག་གིས་བལྟས་བསྡད་རེད། འདི་ཚོ་ཐམས་ཅད་ཀྱིས་ཨའི་ཁོ་ར་འདི་དངོས་པོ་ཨེ་ཡིན་ན་ཁོ་ར་འདི་རྫུན་མ་ཨེ་ཡིན་ན་བསམ་རྒྱུ་གི་དོགས་གཞི་མང་པོ་ཅིག་ཡོད་རེད། ངས་དཀོན་མཆོག་དཔང་དུ་བཙུགས་ཆོག་ཨོ་ཡ་བུ་མོ་གི་ཡིན་ན་ང་ལ་ཁྱོད་དེ། དེ་ཟེར་མི་འདྲ། སྒོམ་ལྷ་རྒྱ་ཡིན་ན་ང་ལ་དེ་བཟོས་ཤོག་དེ་བཟོས་ཤོག་ཟེར་ག་འདྲ་དེ་ཚིག་གཅིག་ངེད་ཚོ་ཕན་ཚུན་ལ་ཨེ་ཡོད་ཟེར་ན་མེད། ཡིན་ན་ཡང་གི་ངེད་ཚོ་སྤྱི་བཏང་གི་ལོ་རྒྱུས་ཟེར་ན་འདྲ། སྤྱི་བཏང་གི་ཁ་རེ་སྐད་ཆ་ཟེར་ན་ད་ངས་སང་ཁེ་ར་མ་ཁ་ཤས་ཟེར་བསྡད་བསྡད་ལུགས་ཀྱི་ཚོར་སྣང་ཟིག་དང་འབྲེལ་བའི་ཐོག་ནས་ངས་སྐད་ཆ་དེ་བཤད་ཤོད་མི་ཟེར་གི་མི་ཤེས་ཤེས་མདོག་བཟོ། ར་གི་སེ་མདོག་བཟོ། བཤད་ཨེ་ཤེས་ཟེར་ན་བཤད་མི་ཤེས། འདི་འདྲ་གི་འཇོན་པོ་མ་ཤེས་པ་མ་སྣེ་གཅིག་མེད། སྐད་ཆ་བདེན་པ་ཡིན། དེ་ནས་སྐད་ཆ་བདེན་པ་ཡིན། ཨ་ན་ལ། ཡང་ང་ཚོ་ཅིག་མི་ངོ་འདྲ་ཟིག་ཤེས་ཕན་ཚུན་དེ་འདྲའི་རེད་ཚར་བའི་གི་རྗེས་ལ། ཡང་དོན་དག་གནས་ཚུལ་དེ་འདྲའི་འདྲ་ཟིག་རེད། མ་ཟད་གི་ཞི་མི་ཁ་ཤས་ཟིག་ག་དེ་གཉིས་ཅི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 ་མང་མང་ཀ་ཀ་འདྲ་ཟིག་སྐད་ཆ་མང་པོ་ཞིག་བཤད་ཚར་དུས་ཡང་ཅིག་དེ་འདྲའི་འདྲ་ཟིག་མགོ་བརྩམས་ཀྱི་འདྲ་ཟིག་སྐད་ཆ་དེ་ན་དེ་འདྲའི་འདྲ་ཅིག་རེད་དེ་ཟེར་གྱི་དེ་ཡིན། ཁོར་སྒོམ་ལྷ་རྒྱ་ངས་ཁྱོད་ལ་དེ་བཟོ་དྲན། ཁོར་ང་ཞི་མི་ཟིག་ཁ་ཤས་ཟིག་དེ་དེ་ཟེར་འདུག་ད། ཁྱོད་སུ་ཞིག་ཡིན་ནོ་དེ་ནས་ངེད་གཉིས་སྐད་འཕྲིན་ཁ་ཤས་ཡོད་ས་དྲན་དེ་མི་ཤེས་ས་ནན་ཤག་ནི་ཁ་ཤས་ཡོད་ཤོད་ན། འདི་གི་ནང་ནས་ད་གཟོད་ཁྱོད་རྩེ་བོད་ལ་ཡིན་དེ་ཕ་ཆེ་ཁྱོད་ཆ་ལྟ་ད་ཤུ་རིག་ཏུ་ས་ལ་ཐུག།